ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་ཆོས་གྲོགས་ཡོངས་ལ་ཐོག་མ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་དེ་རིང་ཡང་ང་རང་ཅིག་དུས་ཚོད་ཙམ་ཞིག་རག་སོང་ལ་ཡང་དེ་ཚིག་རྐང་གཉིས་གསུམ་ཅིག་བཤད་ཡ་གི་འདོད་པ་འདྲ་ཞིག་བྱུང་སོང་། ད་ང་ཚོ་དངོས་གནས་ནང་པ་སངས་རྒྱས་པའི་གི་གང་ཟག་ཞིག་རེད། དལ་འབྱོར་18་ལྡན་པའི་ལུས་རྟེན་བཟང་པོ་ཞིག་ཐོབ། འདིའི་ནང་ནས་ཡང་ང་ཚོ་དངོས་གནས་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་ཡས་ཀྱི་གོ་སྐབས་བཟང་པོ་ཞིག་ཐོབ། འདི་མ་ཟད་དངོས་གནས་ཁོ་རང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་སུ་འཇུག་པའི་རྗེས་འཇུག་ཅིག་ཆགས་ནས་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་མཁན། འདི་ནང་བཞིན་གྱི་སྤྱིར་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་གྱི་དར་ཁྱབ་ཡོང་ཡས་ཀྱི་ཆེད་དུ་ཡང་ཅིག་སྟོན་པའི་རྗེས་སུ་འཇུག་པའི་རྗེས་འཇུག་ཅིག་ཆགས་སྲུང་སྐྱོབ་བྱེད་ཡས་ཀྱི་ཐབས་ལམ། ད་ཐབས་ལམ་ལབ་ཡས་དེ་སངས་རྒྱས་ཀྱི་མདོར་བསྡུས་ན་རང་སེམས་འདུལ་ཡས་ཀྱི་ཆེད་དུ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་བསྡད་ཡོད་རེད། དེ་འདྲ་ཞིག་ད་རང་སེམས་འདུལ་བའི་གི་ཆེད་དུ། དེ་ནི་ང་ཚོ་ཅིག་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ཡ་དང་། དེ་ནང་བཞིན་གྱི་དུས་རྒྱུན་ཆད་མེད་པ་འཆི་བ་མི་རྟག་པ་ཡང་ནས་ཡང་དྲན་ཐུབ་ན། དེ་ནི་ང་ཚོ་ཆོས་ཡང་དག་པ་འཇུག་ཐུབ་ཡ་གི་ཐབས་ལམ་ཡག་པོ་ཞིག་ཆགས་ཀྱི་རེད། མི་རྟག་པ་རྒྱུད་ལ་སྐྱེ་མ་ཐུབ་པ་ཞིག་ཡིན་ན་ང་ཚོ་མི་རྟག་པ་སྒོམ་ཤེས་པའི་གི་ད་མི་རྟག་པ་ལ་སྐད་ཅིག་སྐད་ཅིག་འཇིག་འགྲོ་ཡ་དང་རྟག་པ་བརྟན་པོ་ཅི་ཡང་མེད་པ་ཧ་གོ་གི་ཡོད་རེད། ད་ཡང་མི་རྟག་པ་ཧ་གོ་ནས་རྟག་པ་བརྟན་པོ་ཅི་ཡང་མེད་པ་ཧ་གོ་བ་དེ་འདི་ལ་མྱོང་བ་སེམས་འཆར་ཞིག་དགོས་ཀྱི་ཡོད་རེད། དེ་ནི་མྱོང་བ་སེམས་འཆར་ཞིག་ཡོད་ན་དུས་ཚོད་ལ་རིན་ཐང་བཞག་ནས་ཉིན་མཚན་གཅིག་སྐར་མ་5་ཞིག་ཡིན་ན་ཡང་དཀོན་མཆོག་གསུམ་དང་རང་སེམས་མ་བྲལ་བ་དང་། སྐར་མ་5་ཞིག་ཡིན་ན་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་ཡག་གི་ཐབས་དང་ཟུང་འབྲེལ་ཞིག་ཆགས་ཐུབ་ཀྱི་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ང་ཚོས་དལ་འབྱོར་18་ལྡན་པའི་ལུས་རྟེན་བཟང་པོ་ཞིག་ཐོབ། སྟོན་པའི་རྗེས་སུ་འཇུག་པའི་རྗེས་འཇུག་ཅིག་ད་རྗེས་སུ་འཇུག་པའི་རྗེས་འཇུག་བྱེད་ཡག་གི་གོ་སྐབས་བཟང་པོ་ཞིག་ཐོབ། ད་འདི་རྒྱུན་སྐྱོང་ཡག་གི་ཆེད་དུ། དེ་དུས་རྒྱུན་ཆད་མེད་པར་འཆི་བ་མི་རྟག་པ་ཡང་ནས་ཡང་དྲན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། འཆི་བ་མི་རྟག་པ་དྲན་པ་ཞིག་ཡིན་ན་དེ་ནི་ང་ཚོའི་དུས་ཚོད་དེ་བག་མེད་དུ་མི་འགྲོ་བ་བག་དང་ལྡན་པའི་ངང་ནས་དུས་ཚོད་དེ་དེ་ནི་ཡང་དག་པའི་གི་ལྟ་བ་ཡང་དག་པའི་གི་སྒོམ་པ་ཡང་དག་པའི་གི་སྤྱོད་པ་ལ་ཕར་འཇུག་ཐུབ་ཡ་གི་རྒྱུ་རྐྱེན་ཞིག་ཆགས་ཀྱི་རེད། འདི་ནང་བཞིན་གྱི་དེ་ནི་ང་ཚོ་དུས་རྒྱུན་ཆད་མེད་པ་ད་ཅིག་ངོས་ནས་བག་མེད་དུ་མི་འགྲོ་བག་དང་ལྡན་པའི་ངང་ནས་དྲན་ཤེས་སྐྱོང་དགོས་པ་དེ་གལ་ཆེན་པོ་རེད། ད་འདི་ནང་ནས་དེ་ནི་ང་ཚོ་ད་ཅིག་དངོས་གནས་བཀའ་བརྒྱུད་པ་ཡིན་ན་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་ཅིག་རེད། ད་དངོས་གནས་ཁོ་ན་ཚེ་དང་སྒྲུབ་པ་མཉམ་དགོས་ཡ་དེ་ང་ཚོ་གི་སྒྲུབ་བརྒྱུད་ཀྱི་ད་རྩ་བ་འགྲོ་བ་དེ་ད་དངོས་གནས་མཚམས་སྒྲུབ་པ་ཉམས་ལེན་བྱེད་ཡ་དང་ལྔ་ལྡན་ཆོས་དྲུག་ཉམས་སུ་ལེན་ཡ་དེ་ང་ཚོ་ཆ་ཚང་གི་འགན་ཁུར་རེད། ད་འདི་ནང་བཞིན་གྱི་ད་བླ་མ་གོང་མའི་གི་རྣམ་ཐར་ནང་བཞིན་གྱི་དངོས་གནས་ཁོ་རང་བླ་མ་གོང་མའི་གི་རྣམ་ཐར་ད་སྔས་མ་དེ་འདྲའི་ཞིག་ནས་ད་རྣམ་ཐར་དེ་འདྲའི་ཡོད་རེད་ད་ཟེར་ལ་ཚིག་ཙམ་མ་ཡིན་པ། སྐྱོབ་པ་འཇིག་རྟེན་གསུམ་མགོན་བཞུགས་བསྡད་པའི་སྐབས་སུ་ད་ཅིག་དངོས་གནས་ཁོ་རང་ལ་ཕྱི་ཙཱ་རི་གངས་རི་ཡོངས་རྫོགས་ལ་དེ་རེ་ཕ་55525་དེ་འདྲ་ཞིག་ནས་དར་ཁྱབ། དེ་ནས་སྐུ་གསུམ་གྱི་བསྟན་པ་དེ་འདྲའི་རླབས་ཆེན་པོ་ཞིག་དར་བསྡད་ཡོད་རེད། འདི་ནང་བཞིན་གྱི་དེ་ང་ཚོའི་གི་བསྟན་པ་དེ་ད་ཅིག་དངོས་གནས་སྒྲུབ་བརྒྱུད་ཀྱི་བསྟན་པ་ད་ལྟར་ད་དར་དང་དར་བཞིན་པ་རེད། དེ་འདྲ་ཡིན་དུས་སྐབས་སུ་ད་འདི་མི་ཉམས་གོང་འཕེལ་དུ་དར་ཁྱབ་ཡོང་ཡ་གི་ཆེད་དུ་སློབ་མ་དེ་ཚོས་ཀྱི་ཐུགས་དགོངས་རྒྱ་ཆེན་པོ་བཞེས་ནས་སངས་རྒྱས་ཀྱི་བསྟན་པ་ལ་ཤ་ཚ་དང་ལྷག་བསམ་ཅིག་བཞེས་ནས་དངོས་གནས་ཁོ་རང་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་དར་ཁྱབ་ཡོང་ཡ་གི་རྩ་བ་དེ་མཐར་ཐུག་དེ་དངོས་གནས་ཁོ་རང་ཅིག་ཚེ་དང་སྒྲུབ་པ་མཉམ་དུ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ནས་ང་ཚོ་དངོས་གནས་ཁོ་རང་དལ་འབྱོར་18་དང་ལྡན་པའི་གི་ལུས་རྟེན་བཟང་པོ་ཞིག་ཐོབ། མི་ལུས་ཡག་པོ་ཞིག་ཐོབ་བསྡད་ཡོད་རེད། ད་མི་ལུས་འདི་དེ་ནས་ཡག་པོ་དེ་དོན་མེད་དབང་དུ་མ་འགྲོ་བ་ཞིག་དོན་དང་ལྡན་པ་ཡོང་ཡ་གི་ཆེད་དུ། དེ་དངོས་གནས་ཁོ་རང་ཆོས་ཡང་དག་པ་ཞིག་བསྒྲུབས་ནས་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ཞིག་ལག་ལེན་བསྟར་ནས་ཆོས་ཆོས་བཞིན་དུ་འགྲོ་ཡ་དང་ཆོས་ལམ་དུ་འགྲོ་ཡ་དང་ལམ་འཁྲུལ་པ་ཡེ་ཤེས་སུ་ཡང་འཆར་ཐུབ་ཡ་གི་དེ་ནི་འབད་རྩོལ་དང་བརྩོན་འགྲུས། འོ་དེ་ནང་བཞིན་གྱི་ད་དངོས་གནས་ཁོ་རང་ད་དེ་ན་ང་ཚོ་དངོས་གནས་ཁོ་རང་ད་ཅིག་ད་མཚམས་ཤེས་པའི་དུས་དངོས་གནས་ཁོ་རང་རི་ཁྲོད་ལ་བགྲོད་ནས་ད་ཅིག་ཡུལ་ངན་སྤོང་བ་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པ་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་གནས། དབེན་པའི་བསྟེན་པ་རྒྱལ་སྲས་ལག་ལེན་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའ་ནི་ཡུལ་དབེན་པ་ལ་ད་བསྟེན་དགོས་ཡ་དེ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་རེད། འདི་ནང་བཞིན་གྱི་ད་དངོས་གནས་ཁོ་རང་རི་ཁྲོད་བགྲོད་ནས་ཚེ་དང་སྒྲུབ་པ་མཉམ་ཐུབ་ན་རབ་རེད། དེ་འདྲས་བྱེད་མ་ཐུབ་ན་ཡང་ད་དངོས་གནས་འབྲི་གུང་བཀའ་བརྒྱུད་ཀྱི་རྗེས་སུ་འཇུག་པའི་རྗེས་འཇུག་ཅིག་ཡིན་ཕྱིན་ཆད་ནས་ལྔ་ལྡན་ཆོས་དྲུག་དེ་ཉམས་སུ་ལེན་དགོས་ཡ་དེ་དངོས་གནས་གལ་ཆེན་པོ་ཞིག་ཉམས་སུ་ལེན་ཤེས་པ་དེ་རྒྱུན་སྐྱོང་དགོས་ཀྱི་ཡོད་རེད། རེད་བ། དེ་རིང་ལྔ་ལྡན་ཆོས་དྲུག་ཚར་སོང་ཟེར་ཙམ་མ་ཡིན་པ་ད་དངོས་གནས་ཁོ་རང་ སངས་རྒྱས་བསྟན་པ་ལ་ཤ་ཚ་དང་ལྷག་བསམ་དེ་འདྲ་ཡོད་ན། ད་ནི་དངོས་གནས་ཁོ་རང་ཚེ་དང་སྒྲུབ་པ་ཉམས་ལེན་མི་ཚེ་འདི་སྐྱོང་ཐུབ་ན། ད་དངོས་གནས་ཁོ་རང་བླ་མའི་ཐུགས་ཀྱི་དགོངས་པ་དང་། སངས་རྒྱས་ཤཱཀྱ་ཐུབ་པ་དང་། ད་ས་སྐྱ་བཀའ་རྙིང་རིས་སུ་མི་གཅོད་པའི་གི་བསྟན་པ། བྱེ་བྲག་ཏུ་ད་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་ཡར་ངོ་ཚེས་པ་15ཟླ་ལྟར་དར་ཁྱབ་ཀྱི་རྩ་བ། ཚེ་དང་སྒྲུབ་པ་ཉམས་ལེན་དེ་ནི་ཅིག་དངོས་གནས་ཁོ་རང་མི་ཚེ་དེ་བུད་པ་ཞིག་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཞེས་པ་འདི་རང་རེད། འདི་ནང་བཞིན་གྱི་དེ་ནི་ང་ཚོ་ད་ཅིག་བླ་མ་གོང་མའི་དེ་ཚོ་གི་རྣམ་ཐར་དེ་ཚོའི་ཐུགས་ལ་བཞག་ནས། བླ་མ་གོང་མའི་གི་རྣམ་ཐར་དེ་ཚོ་ཡང་ནས་ཡང་དཀའ་བ་ག་འདྲ་ཅིག་སྤྱད་བཞག་འོ་སངས་རྒྱས་ཀྱི་རྣམ་ཐར་ཟེར་ཅིག་ཚིག་ཙམ་ཕར་བཤད་པ་ཙམ་མ་ཡིན་པ། ཁོང་རྣམ་པ་གི་དཀའ་བ་སྤྱད་པ་དེ་ཚོ་ལ་བདག་ཉིད་རང་གིས་དེ་ནང་བཞིན་གྱི་འཇུག་ཐུབ་ཡས་ཀྱི་འབད་རྩོལ་དང་བརྩོན་འགྲུས་གནང་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཞིག་ཡིན་དེ་ག་ཚོད་དངོས་གནས་མཚམས་ཞེས་པ་དང་། ང་ཚོ་དངོས་གནས་མཚམས་བསྡད་ཡ་དེ་དཔེ་མི་སྲིད་སྒོམ་རྒྱག་ཡ་དང་མཚམས་བསྡད་ཡ་དེ་དཔེ་མི་སྲིད་ཀྱི་ད་གལ་ཆེན་པོ་ཞིག་རེད། རེད་བ། དང་པོ་ཐོས་པ་བྱེད། བསམ་པ་བྱེད། མཐར་དེ་ལ་དངོས་གནས་ཁོ་རང་ད་སྒྲུབ་པར་བྱེད་པ་ཁོ་ན་ཡིན་གསུང་བ་ནང་བཞིན་གྱི་མཐར་ཐུག་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ད་སེམས་པ་ཞིག་ཡོད་ན། ད་ཅིག་ཚེ་དང་སྒྲུབ་པ་མཉམ་དུ་འགྲོགས་དགོས་ཀྱི་ཡོད་རེད། འདི་ནང་བཞིན་གྱི་ད་ང་ཚོ་དངོས་གནས་ཁ་ཅིག་གིས་མཚམས་བསྡད་ཡ་ལ་དང་དེ་ཚོ་ལ་སྐྲག་སྣང་དང་འཇིགས་སྣང་ཤུགས་ཆེ་ཡོད། ད་མཚམས་བསྡད་ན་མི་ནི་ཁོ་རང་དཀའ་ལས་ཡོད་ད་ཞུས་ཏེ། མཚམས་བསྡད་ན་དཀའ་ལས་ཡོད་རེད་ཞེས་པའི་བཤད་མཁན་དང་རང་གི་སེམས་རེད། འོ། རང་རང་ལ་ད་ཅིག་ཉོན་མོངས་པ་84000ལ་ཕར་དབང་ཆ་སྤྲད་པ་ནང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། མཚམས་བསྡད་ཐུབ་ཀྱི་རེད། འོ་སྒོམ་རྒྱག་ཐུབ་ཀྱི་རེད། ང་རི་ཁྲོད་འགྲིམ་ཐུབ་ཀྱི་རེད་ཟེར། རང་རང་གི་སེམས་ཐག་བཅད་དགོས་རེད། རང་རང་གི་མི་ཚེ་ལ་ཤ་ཚ་བྱས། རང་རང་གི་མི་ཚེ་ལ་བརྩེ་བ་བྱས་ནས་སེམས་ཐག་བཅད་ནས་ཕར་འཇུག་ཐུབ་ཡ་གི་འབད་རྩོལ་དང་བརྩོན་འགྲུས་ཤིག་གནང་ཐུབ་ན་ཡག་པོ་ཞིག་ཡོད་རེད། རེད་བ། དེ་ནས་རང་རང་ཕམ་ཤོར། ད་དཔེ་དཀའ་ལས་ཁག་པོ་རེད། ད་མཚམས་བསྡད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ང་ཚོ་ད་དཔེ་མི་ཚེ་དཀའ་ལས་ཁག་པོ་རེད། རང་རང་སེམས་ཤུགས་ཆག་པའི་སྐད་ཆ་རེད་བ། རང་རང་དཔའ་བློ་མེད་པའི་སྐད་ཆ་རེད་བ། ང་ཚོ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་ནི་འབྱུང་གི་འདུག་དེ་ནང་བཞིན་གྱི་སེམས་པ་འདི་འདྲ་ཞིག་བཏང་ནས། དེ་འདི་ནང་བཞིན་ང་ཚོ་ལ་འཇོན་ཐུབ་ཡ་གི་ནུས་པ་ཞིག་འདུག་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་འབྱུང་གི་འདུག་འདི་ནང་བཞིན་གྱི་ངང་ལ་ཆོས་ལ་ཕར་འཇུག་ཐུབ་ཡ་གི་འབད་རྩོལ་དང་བརྩོན་འགྲུས་བྱེད་ཀྱིན་གདའ་བསམ། བརྩོན་འགྲུས་བྱས་ན་ག་རེ་ཡིན་ན་འགྲུབ་ཐུབ་ཀྱི་རེད། འོ། ད་འདི་ནང་བཞིན་གྱི་དེ་ང་ཚོ་ཅིག་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འདི་རང་དབང་རང་ཤུགས་དུ་སླེབས་འགྲོ་གི་རེད། དེ་འཁོར་བ་ཐོག་མ་མེད་པའི་སྡིག་པ་མང་པོ་བསགས་པའི་རྒྱུ་རྐྱེན་བརྟེན་ནས་བྱུང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ཚོད་ད་དེ་ཚོ་ལ་ཡོང་ནས་སྤང་བྱ་བྱེད་དགོས་ཡ་དང་། ད་མི་དགེ་བ་དེ་ཚོ་སྤང་བྱ་དང་དགེ་བ་བསྒྲུབ་བྱ་བྱེད་ཡ་གི་ཆེད་དུ་ད་ང་ཚོ་ཅིག་སྤང་བྱ་བླང་བྱ་དེ་ཚོ་ཡག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་རང་གིས་རང་གི་མི་ཚེ་ལ་ཤ་ཚ་དང་། རང་གིས་རང་གི་མི་ཚེ་དེ་ལ་བརྩེ་བ་ཞིག་བཞག་ནས་དངོས་གནས་ད་ཅིག་གྱོང་ཁུར་མེད་པའི་མི་ཚེ་ཞིག་བྱེད་དགོས་ཡ་དེ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་ད་ང་ཚོ་ཅིག་མཚམས་བསྡད་ཡ་དང་ཅིག་རི་ཁྲོད་འགྲིམ་ཡ་དེ་ཚོ་ལ་ཁ་ཅིག་སྐྲག་ཡོང་གི་འདུག་ག་དེ་ཚོ་སྐྲག་དགོས་ཀྱི་ཡོད་མ་རེད། ང་ཚོ་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་ད་ཉོན་མོངས་པ་84000བཅོམ་ཡ་གི་ཐབས་རེད། དེ་འདྲ་ཡིན་དུས་ག་ཚོད་ཉོན་མོངས་པ་84000མར་བཅོམ་ནས་ཆོས་ཀྱི་ཕུང་པོ་84000གི་རྒྱལ་ཁ་ཐོབ་ཡ་གི་ཆེད་དུ་ཐབས་ལམ་རེད། དེ་འདྲ་ཡིན་དུས་ག་ཚོད་ཐོས་བསམ་སྒོམ་གསུམ་བྱས་ཚར་བའི་རྗེས་ལ་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་དགོས་ཀྱི་ཡོད་རེད། ད་བཀའ་བརྒྱུད་པ་ནི་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ད་དངོས་གནས་ཁོ་རང་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་པར་བྱེད་པ་ལ་ད་དངོས་གནས་ཁོ་རང་སྔོན་སྐྱོབ་པ་འཇིག་རྟེན་གསུམ་མགོན་བཞུགས་བསྡད་པའི་སྐབས་སུ་ད་དངོས་གནས་ཁོ་རང་ད་ཅིག་རེ་ཕག་55525་ཙཱ་རི་ལ་ཕྱི་གངས་རི་གསུམ་པ་དེ་འདྲ་ཅིག་བསྟན་པ་དར་ཁྱབ་ཆེན་པོ་བྱུང་ཡོད་རེད། འོ་འདི་ཆ་ཚང་གི་བླ་མ་གོང་མའི་གི་རྣམ་ཐར་དེ་ཚོ་ཐུགས་ལ་བཞག་ནས་རང་གི་བསྟན་པ་འདི་ལ་རང་གི་ཤ་ཚ་དང་། རང་གི་བསྟན་པ་འདི་ལ་རང་གི་ལྷག་བསམ། རང་གི་བསྟན་པ་འདི་མི་ཉམས་གོང་འཕེལ་དར་ཁྱབ་ཀྱི་ཡོང་ཡ་གི་ཆེད་སློབ་མ་དེ་ཚོ་ལ་འགན་ཁུར་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་པར་བྱེད་པ་དེ་ལ་དངོས་གནས་ཁོ་རང་ཚེ་དང་སྒྲུབ་པ་མཉམ་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། དེ་འདྲ་ཡིན་དུས་སྐབས་ང་ཚོ་ཐོས་བསམ་སྒོམ་གསུམ་ཞིག་བྱས་དེ་ནི་ཚེ་དང་སྒྲུབ་པ་མ་ཉམས་བྱས་ནས་ཕར་ཞིག་བསྡད་བསྡད་པ་ཞིག་ཡིན་ན་དངོས་གནས་ཁོ་རང་རང་གི་མི་ཚེ་ལ་ཤ་ཚ་མེད་པ་དང་སངས་རྒྱས་བསྟན་པ་ལ་ལྷག་བསམ་མེད་པ་དང་དེ་འདྲ་ཆགས་འགྲོ་གི་ཡོད་རེད། རེད་བ། ཟླ་བ་རེ་རེ་གཉིས་གཉིས་བསྡད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་དཀའ་ལས་ཁག་པོ་རེད། དགེ་བ་ཆུང་ངུ་ལྟ་བུ་ཞིག་རེད་མ་གཏོགས་དགེ་བ་རླབས་ཆེན་པོ་ཆགས་ཐུབ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སྐབས་སུ་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་གྱི་གང་ཟག་ཞིག་ཡིན་ན་ན་དངོས་གནས་ཁོ་རང་ད་ཅིག་མཚམས་བསྡད་ཡ་ལ་ཡང་དགའ་བ་དང་སྤྲོ་བའི་སྒོ་ནས་ཕར་འཇུག་ཡ་གི་འབད་རྩོལ་དང་བརྩོན་འགྲུས་གནང་དགོས་ཡ་དེ་གལ་ཆེན་པོ་རེད། མཚམས་བསྡད་ཐུབ་ན་ད་མི་ཚེ་སྐྱིད་པོ་རེད། དེ་འདྲ་ཡིན་དུས་སྐབས་སུ་ང་རང་འདྲ་བོ་ཞིག་ན་ད་ཅིག་ལུས་ལ་ད་ཅིག་ན་ཚ་རྐྱེན་ངན་གྱི་བྱུང་དེ་འདྲ་ཞིག་མ་ད་ཅི་ཞིག་རྐྱེན་དེ་འདྲ་བྱུང་ནས་ད་བསྡད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་མཚམས་བསྡད་ཡ་དེ་ཚོ་ལ་ང་ཚོ་དངོས་གནས་ཁོ་རང་ཁ་ཅིག་གིས་མཚམས་བསྡད་ལ་སྐྲག་སྣང་དང་འཇིགས་སྣང་བྱེད་ཀྱི་རེད། རྩ་བ་ནས་མ་གནང་རོགས་བྱེད་ཟེར་རེ་བ་ཞུ་ཡ་ཡིན། ང་ཚོ་ད་ཅིག་དངོས་གནས་ཁོ་རང་ཐོས་པ་བྱེད་བསམ་པ་བྱེད་ད་དངོས་གནས་ཁོ་རང་ཚེ་དང་སྒྲུབ་པ་ཉམས་ཡ་གི་འབད་རྩོལ་དང་བརྩོན་འགྲུས་བྱེད་དགོས་ཡ་དེ་འབྲི་གུང་བཀའ་བརྒྱུད་པ་གི་འགན་ཁུར་རེད། ད་དེ་ཆ་ཚང་གི་ཐུགས་ལ་བཞག་རོགས་གནང་། ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། དེ་ཚིག་ཡག་པོ་ དོན་ཡག་པོ་དེ་འདྲ་ཡོད་ན་ཐུགས་ལ་བཞག་རོགས་གནང་། དེ་ནི་མཁས་པའི་བདག་ཉིད་ཡོངས་རྫོགས་པ་ཐམས་ཅད་སྒྱུ་འཕྲུལ་ཟུང་ལྡན་ཡིན། ད་ང་དང་ང་འདྲ་བོ་དེ་ཁ་ཅིག་ལ་ཕན་ཐོགས་པའི་རེ་བའི་ངོས་ནས་ད་དེ་འདྲ་ཅིག་དེ་རིང་ང་རང་གི་སློབ་གསོ་ལབ་ནའང་ཆོག་དེ་ག་རེ་ན་སྙིང་གཏམ་ལབ་ནའང་ཆོག་དེ་འདྲའི་བཤད་ཀྱི་འདོད་པ་འདྲ་ཞིག་བྱུང་སོང་། དེ་ཚང་མ་ཕན་ཐོགས་པའི་རེ་བ་ཡོད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན།